རེད་ལེ། འདི་ཤོག་ཡ་ཡ། སྐད་ཆ་ཁ་ཤས་དྲི་དགོས། ཁྱོད་ནི་འགོ་ཚུགས། ཡ་ཡ། དེང་སང་ཕྲུ་གུ་ཚོ་ག་རེ་ཁྱོད་ག་ཅི་ངས་ག་ཅི་ཁྱོད་ག་ཅི་ངས་ག་ཅི་འདྲ་མང་པོ་ཞིག་ལབ་རེད། དེ་ག་རེ། ཁྱོད་ག་ཅི་ལབ་ན་ག་རེ། ཁྱོད་ག་ཅི་ངས་ག་ཅི་ལབ་ཡོད་དོ། ཧ་མེད། ཧ་གོ་མེད། བོད་པ་ཐུག་ན་རྒྱུ་རེད་ར། བོད་པ་ཚོ་ཕྲུ་གུ་ཚོ་ལབ་ཡོད་ད། ངས་ག་ཅི་རེད་ཁྱོད་ག་ཅི་རེད་ཅི་ཅི་ཅི་ལབ་ཡོད་ད། དེ་ག་རེ་ག་རེ་ལབ། འདི་ལ། འདི་བོད་སྐད་ནི་ཡོད་མ་རེད། བོད་སྐད་ཡོད་མ་རེད། ཡོད་ཡིན། འདི་བོད་སྐད་ནི་བོད་སྐད་ལ་བསྒྱུར་ཡ་ཡོད་རེད། བོད་སྐད་ལ་བསྒྱུར་ད་ནི། ངེད་ཀྱིས་ཁྱོད་ཀྱིས། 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 ངས་ག་ཅི་ལབ་ན་ངེད་ཀྱིས་ལབ་ལབ་ན་ངེད་ཀྱིས། ཁྱོད་ག་ཅི་ལབ་ན། ཁྱོད་ཀྱིས། ཁྱོད་ཀྱིས། འདི་ཁ་པར་དུ་སུ་ག་ཅི་རེད་ལབ་དེ་བོད་སྐད་ལ་ག་འདྲ་ལབ་རེད། སུ་གི་རེད་ལབ་གི་ར། འདི་ཁ་པར་དེ་སུ་གི་རེད། ངེད་ཀྱི་རེད་ལབ་གི་ར། ངས་ག་ཅི་ལབ་ཡོད་མ་ར། ངེད་ཀྱི་རེད། ངས་ག་ཅི་ཁྱོད་ག་ཅི་ལབ་ན་བོད་སྐད་རེད་མ་རེད། མ་རེད། ར། ཨ་ནི་ཁྱོད་ཚོ་རྣམས་ཀྱིས་ཁྱོད་ག་ཅི་ངས་ག་ཅི་ལབ་ཡོད། མཚམས་མཚམས་ལབ་ཡོད། དེ་ལབ་དེ་འགྲིག་ཡོད་རེད་འགྲིག་ཡོད་མ་རེད། འགྲིག་གི་མ་རེད། ཨ་ནི་ག་འདྲ་ལབ། ཁྱོད་ཀྱིས་ངེད་ཀྱིས་ལབ། ཁྱོད་ཀྱིས་ངེད་ཀྱིས། ཨ་ནི་ཡོང་རྒྱུ་ཕྱིན་འདུག་ར། ཁྱོད་ནི་མགོ་ཚོས་མི་འདུག་དེ། ང་པི་ཡོང་བ་ཡིན། ཁྱོད་པི་འགྲོ་དགོས་རེད་ད་ཅེས་པི་པི་འདྲ་བོ་ཅིག་མང་པོ་ཅིག་ལབ་བསྡད་ཀྱི་འདུག་ར། མ་རེད་འོ་དེ་བོད་སྐད་དུ་ནས་ཡོད་ན་ང་ཡང་ཁྱོད་ཡང་། རེད། ང་པི་ཡོང་བ་ཡིན་ལབ་ར་བོད་སྐད་ག་འདྲ་ལབ། ང་ཡང་ཡོང་བ་ཡིན། ཁྱོད་ཡང་འགྲོ་དགོས་རེད་ད་ལབ་ན། ཁྱོད་ཡང་འགྲོ་ཡ་རེད། ཁྱོད་པི་ང་པི་ལབ་དེ་རེད་མི་ད། ཁྱོད་ནང་གི་དེ་ལབ་ཡ། མེད་མཚམས་མཚམས་རེད། ཡ་ཡ་ཡ་ད་དེ་འདྲ་ཡིན་པ་རེད། ཨ་ནི་ཁྱོད་བོད་སྐད་ཡག་པོ་ཤེས་འདུག་ཤེས་གི། དེ་ཡག་པོ་ཤེས། ཨོ་ཤེས་གི་ཤེས་གི། སྦྱང་གི། ཨོ་སྦྱང་གི། ཨ་ནི་ངས་ཁྱོད་ལ་ནང་ནས་ནང་གི་ཅ་ལག་ནམ་རྒྱུན་ང་ཚོ་བེད་སྤྱོད་བྱེད་བསྡད་ཡ་ཁ་ཤས། སྐད་ཆ་དྲི་ཡ་བོད་སྐད་ཐོག་ཡག་པོ་ལབ་ཐུབ་ས་རེད། ཨོ་ཡ་ཡ། ཨ་ནི་ནམ་རྒྱུན་ཁྱོད་རྩེད་མོ་རྩེ་ཤོས་ཆེ་ཤོས་དེ་མོ་བེལ་ར། མོ་བེལ་ལ་བོད་སྐད་ག་ལབ་རེད། ལག་ཐོག་ཁ་པར། ལག་ཐོག་ཁ་པར། ཨ་ནི་ཨིན་ཊར་ནེཊ་ལ་ག་ལབ་རེད། ཨིན་ཊར་ནེཊ་ལ་དྲ་རྒྱ། དྲ་རྒྱ། དྲ་རྒྱ། ཨ་ནི་ཝའི་ཕའི་ལ་ག་ལབ་རེད། ཝའི་ཕའི་ལ་སྐུད་མེད་དྲ་རྒྱ། སྐུད་མེད་དྲ་རྒྱ། སྐུད་མེད་དྲ་རྒྱ་ལབ་དགོས་ག་རེ་ན། ག་ལབ་དགོས་པ་ལ་སྐུད་པ་ཡོད་མ་རེད། ཨ་ལེ། ཝའི་ཕའི་ལ་སྐུད་པ་ཡོད་རེད། ཝའི་ཕའི། ཝའི་ཕའི་ལ་སྐུད་པ་ཡོད་ར། ཡོད་མ་རེད། ད་ཨིན་ཊར་ནེཊ་ལ་སྐུད་པ་ཡོད་རེད། ཨིན་ཊར་ནེཊ་ལ་ཨ་ལེ་ཨོ་ཨིན་ཊར་ནེཊ། ཨ་ནི་ད་ཅིག་དྲི་བ་ར། ལ་ཞིག་ཊི་ཝི་ལ་ག་ལབ་རེད། བརྙན་འཕྲིན། བརྙན་འཕྲིན། ཡག་པོ་ལབ་སོང་། བརྙན་འཕྲིན། ཨ་ནི་ཝ་ཤིང་མེ་ཤིན་ག་ལབ་རེད། གོས་འཁྲུད་འཕྲུལ་འཁོར། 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 ཡག་པོ་ལབ་ཡ་དེ་ཁྱོད་ལ། དེ་ནི་ཕི་རིཇ་ག་ལབ་རེད། གློག་སྒམ། འཁྱག་སྒམ་དང་གློག་སྒམ། འཁྱག་སྒམ། གློག་སྒམ། ཁྱོད་རྣམས་ཀྱིས་ག་ལབ་ཡོད། གྲང་གློག་གྲང་གློག་དཔེ་ཡག་པོ་ལབ་སོང་། ཨ་ནི་བེད་སྤྱོད་ད་ས་ཧ་གོ་འདུག་ད་ང་ཁྱོད་ལ་ཆབ་ཚ་པོ་ཞིག་གི་ཞིག་དྲི་ཡ། པ་རྒྱུ་སྐྱག་པ་ལ་ག་ལབ་རེད། པ་རྒྱུ་སྐྱག་པ་ལ། ལྕི་བ། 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 པ་རྒྱུ་སྐྱག་པ་ལ་ལྕི་བ་ལབ་ཀྱི་རེད། རྐང་པོ་འདི་ལ་ག་ལབ་རེད་ནི། ལྕི་བ། རྐང་པོ་འདི་ལ་ལྕི་བ། གླེན་པ་འདི་ལ། ཉེ་བ། ཉེ་བ། ཨ་ནི། རྟའི་སྐྱག་པ་ལ་ག་ལབ་རེད། དེ་ལབ་ད་ནི། རྟེའུ། རྟེའུ། དེ་ཡག་པོ་ལབ་སོང་། ཨ་ནི་ར་སྐྱག་པ་ལ་ག་ལབ་རེད། རི་མ། རི་མ། རི་མ་དེ་ག་འདྲ་ཅིག་རེད། རྡོག་རྡོག་ཆུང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 ་ནང་ཕུ་ནང་ཕུ་རེད། རྡོག་རྡོག་ཆུང་ཆུང་ཚང་མ་རི་མ་ལབ་ཀྱི་རེད། མ་རེད། ནག་པོ་རྡོག་རྡོག་ཆུང་ཆུང་ཨ་ནི་ར་ཡི་ཡ་བཙོག་པོ་ལ་ལབ་དགོས་རེད། རི་མ། རི་མ། ཨ་ནི་རི་བོང་དེ་གི་ནག་པོ་ཆུང་ཆུང་དེ་འདི་དཀར་པོ་ཅིག་བཏང་གི་ད་དེ་རི་མ་རེད། མ་རེད། ཨ་ནི་ག་རི་བོང་གི་རི་མ་ཡིན་གྱི་རེད། རི་མ་རེད་དོ་ཨ་ནི། རི་བོང་གི་རི་མ་ཡིན་ན་རི་མ་རེད་བ། ཧོ། ཡག་པོ་ལབ་སོང་། ཚར་སོང་། རི་བོང་གི་རིལ་མ། ཨ་ནི་ར། ད་ག་རེ་སྐད་ཆ་དྲི་དགོས་ན་ད་ལྟ་ང་ཁྱོད་ལ་སྐད་ཆ་དྲི། རྨོག་ལ་ག་ལ། རྨོག་ལ། ཅ་ནོ། ཆ་དུ་ཇ་ཕོར། ཇ་ཕོར། ཨ་ནི་པི་ལེཊ་ཐ་ལི། པི་ལེཊ་ལ་ཞེ་སྡེར། ཞེ་སྡེར། ཞེ་སྡེར། ཞེ་སྡེར་ཞེ་སྡེར། ཞེ་སྡེར། ཨ་ལ་ཞེ་ས་ཡིན་ས་རེད། ཞེ་ས་ཧ་གོ་དོ། ཞེ་ས་གི། ཨ་མ། དེ་ནས་ང་ཁྱོད་ལ་ཞེ་ས་ཅིག་སྐད་ཆ་དྲི་ར། ཨ་ཡ་ཡ། མགོ་ལ་ཞེ་ས་ག་ལ། དབུ། དབུ། ཡག་པོ་ལབ་སོང་། མིག་ལ། མིག་ལ། སྤྱན། སྤྱན། སྣ་ལ། ཤིང་འདྲ་ཅིག་ལ་མ་རེད། ཤིང་འདྲ་ཅིག་ལ་མ་རེད། ཤངས། ཤངས་ལ་ར། ཨ་ནི་ཁ་ལ་ག་ལ་རེད། ཁ་ལ། ཞེ་ས། ཞེ། ཞེ། ལྕེ་ལེ་ལ། ལྕེ་ལེ་ལ། ལྗགས། མ་མ་མ། ཡག་པོ་ལབ་སོང་། དེ་ནས་སོ་ལ་ག་ལ་རེད། སོ་ལ། མཚན། མཚན། ཡག་པོ་ལབ། ཨམ་ཅོག་ལ། ཤུགས་རྒྱབ། ཧ་མེ། དེ་མ་རེད། སྙན་འདྲ་བོ་ལབ་མི་འདུག་སྙན་མཆོག་སྙན་མཆོག་འོ་དེ་སྙན་མཆོག་དེ་ནི་སྐྲ་ལ་ཞེ་ས་ཡོད་རེད། དབུ་སྐྲ། དབུ་སྐྲ། ཡག་པོ་ལབ་འདུག་དེ་ནི་ལག་པ་ལ། ལག་པ་ལ་ཕྱག་ཕྱག་རྐང་པ་ལ། ཞབས། ཞབས། གཟུགས་པོ་ལ། གཟུགས་པོ་ལ། སྐུ་གཟུགས་ཨེ་རེད། སྐུ་གཟུགས་འོ། སྐུ་གཟུགས་བཟང་པོ། སྐུ་གཟུགས་བཟང་པོ་ཡིན་པ། རེད། ཡག་པོ་ལབ་ཤིག་འདུག་ཨ་ནི། ཁ་ལག་ལ་ཞེ་ས་ཡོད་རེད། ཟ་མ། ཟ་མ་ལ་ཞེ་ས་ཡོད། ཟ་མ་ལ་ཞེ་ས་ཐོག་ནས། ཞལ་ལག་ཞལ་ལག་རེད། རེད། ཡག་པོ་ལབ་འདུག་ཚར་སོང་། ཨ་ནི་ཁྱོད་ང་ལ་དྲི་ཡ་ཡོད། མེད། མེད། ག་གེ་དྲི་ཡ་མེད། མེད། ཡ་ཡ། ཨ་ནི་ཐུགས་རྗེ་ཆེ། ཡིན་ན། དྲི་བ་དཔེ་ལས་ཡག་པོ་རྒྱབ་སོང་། ཐུགས་རྗེ་ཆེ། རྔན་པ་ག་རེ་དགོས། རྔན་པ་ང་ལ་དང་ཐུགས་རྗེ་དགོས།